བོད་མིའི་སྒྲིག་འཛུགས་ནས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཆེད། Tibet Climate Action for Roof of the World འབོད་ཚིག་ཐོག་ཡ། རྒྱལ་སྤྱིའི་ཁྲོད་ལ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འགོ་བཙུགས་པ་དང་སྦྲགས་ཏེ། ལས་འགུལ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ནི་བོད་གཅིག་པུའི་གནད་དོན་ཞིག་མ་ཡིན་པར། གོ་ལ་ཁྱོན་ཡོངས་ཀྱི་ཁོར་ཡུག་རྒྱུན་གནས་ཐུབ་ཆེད་རེད་ཅེས་བཀའ་སྩལ་འདུག། ས་ཡི་གོ་ལ་དེ་ང་ཚོའི་ནང་རེད། བོད་མཐོ་སྒང་དེ་ནང་དེའི་ཐོག་རེད། དེ་ཡང་རིང་མིན་ཧྥ་རན་སིའི་རྒྱལ་ས་པེ་རིས་ནང་དུ་COP21ཞེས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དང་བསྟུན་ནས། དེ་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། ཕྱི་དྲིལ་དྲུང་ཆེ་རྣམ་པ་གཉིས་བཅས་ལྷན་ཞུགས་ཐོག Tibet Climate Action for Roof of the World འམ། བོད་དེ་འཛམ་གླིང་གི་ཐོག་ཡིན། དེར་བརྟེན་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་གནང་རོགས་ཅེས་པའི་རྒྱལ་སྤྱིའི་ཁྲོད་ལ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འགོ་བཙུགས་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ངོས་ནས་ལས་འགུལ་དེ་དང་འབྲེལ་བའི་ཡོངས་གྲགས་གསར་འགོད་ལྷན་ཚོགས་མ་བསྐྱངས་གོང་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ལས་འགུལ་དེའི་ཐོག་ལ་བསྩལ་བའི་སྐར་མ་གལ་ཆེན་གྱི་གསུང་འཕྲིན་ཞིག་གཟིགས་འབུལ་ཞུས་སོང་། Brothers and sisters of this small planet. Now we are in 21st century. In spite there's a lot of development with help of technology, science. However, we also create more human-made problems. You see, this logically ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཁོར་ཡུག་སྲུང་སྐྱོབ་ནི་འགྲོ་བ་མིའི་ཁྱོན་ཡོངས་ཀྱི་འཚོ་གནས་ཀྱི་གནད་དོན་ཞིག་ཡིན་པ་དང་། དེ་སྲུང་སྐྱོབ་བྱ་རྒྱུ་ནི་ཚང་མར་འགན་འཁྲི་ཡོད་ཅེས་བཀའ་སྩལ་བ་དང་འབྲེལ་ནས། ལྷག་པར་དུ་གང་ཉིད་ཀྱི་ས་གོ་ལ་དེ་ནི་འགྲོ་བ་མིའི་སྡོད་གནས་གཅིག་པུ་དེ་ཡིན་པ་དང་། བོད་དེ་ནི་གོ་ལ་དེའི་ཐོག་ཞིག་ཆགས་ཡོད་པ་མ་ཟད། བོད་དེ་ཡང་བྱང་སྣེ་དང་ལྷོ་སྣེ་གཉིས་ལྟར། ས་གོ་ལའི་གནད་འགག་ཆེ་བའི་སྣེ་མོ་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། དེའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ནི་ཆབ་སྲིད་དང་བོད་མི་གཅིག་པུའི་གནད་དོན་ཞིག་མ་ཡིན་པར། འགྲོ་བ་མིའི་ཐེར་འབུམ་མང་པོའི་འཚོ་གནས་དང་འཛམ་གླིང་ཁྱོན་ཡོངས་ཀྱི་ཁོར་ཡུག་གནས་སྟངས་རྒྱུན་གནས་ཐུབ་མིན་ལ་ཐུག་ཡོད་ཅེས་བཀའ་སྩལ་གནང་སྟེ། འཛམ་གླིང་དེའི་ཐོག་གི་མི་རབས་གཞོན་པ་ཚོའི་ངོས་ནས་བོད་གཙོས་པའི་འཛམ་གླིང་ཁྱོན་ཡོངས་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་ཤུགས་སྣོན་རྒྱབ་དགོས་ཅེས་བཀའ་ཟབ་མོ་སྩལ་འདུག། So now the generation of 21st century, the young brothers, sisters, you should take more active role protection of this planet and including Tibetan environment. That I want to share with you. Thank you. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྲུབ་མཚམས་སུ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་ད་རེས་དབུ་འཛུགས་ཞུས་པའི་ལས་འགུལ་དེའི་རྒྱབ་ལྗོངས་དང་དམིགས་ཡུལ་སོགས་ངོ་སྤྲོད་གནང་བ་དང་འབྲེལ་ནས། ལས་འགུལ་དེ་ཡང་རིང་མིན་ཟླ་བ་འདིའི་ཕྱི་ཚེས་30ནས་ཟླ་བ་རྗེས་མའི་ཕྱི་ཚེས་11བར་ཧྥ་རན་སི་རྒྱལ་ས་པེ་རིས་ནང་དུ་COP21ཞེས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དང་བསྟུན་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། ལས་འགུལ་དེའི་བརྒྱུད་ནས་བོད་མཐོ་སྒང་གི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་གནས་སྟངས་རྒྱལ་སྤྱིའི་ཐོག་ལ་གོ་རྟོགས་རྒྱ་གང་ཆེ་སྤེལ་རྒྱུ་དང་། ལྷག་པར་དུ་རིང་མིན་རྒྱལ་ཚོགས་ཀྱི་ཁོར་ཡུག་ལྷན་ཚོགས་ཀྱིས་གཙོས་པའི་རྒྱལ་སྤྱིའི་ཁོར་ཡུག་ཚོགས་འདུ་རིམ་པའི་ནང་དུ་བོད་མཐོ་སྒང་གི་ཁོར་ཡུག་གི་གནས་སྟངས་གླེང་སློང་དང་སེལ་ཐབས་ཆེད་ཡིན་པ་གསུངས་གནང་སོང་། ད་རིང་ཚོགས་འདུ་འདི་ཏོག་ཙམ་གལ་ཆེ་ཅིག་བརྩི་གི་ཡོད་ཙང་། ང་ཚོ་གོ་སྐབས་འདི་ཟིན་ནས་ཟླ་བ་གཅིག་ལྷག་ཙམ་རིང་ལ་ཚོགས་འདུ་འདི་དམིགས་ནས་ང་ཚོ་རྒྱལ་སྤྱིའི་ཐོག་ནས་བོད་ནང་གི་ཁོར་ཡུག་དང་འབྲེལ་བའི་དང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་གནད་དོན་འདི་གོ་རྟོགས་སྤེལ་ཡ་འབད་བརྩོན་ཞུ་ཡ་ཡིན། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འདས་པའི་ལོ་ངོ་50དེའི་ནང་བོད་མཐོ་སྒང་གི་འཁྱགས་རོམ་50ལྷག་ཙམ་བཞུར་ཚར་ཡོད་པ་དང་། དེས་གོ་ལའི་སྤྱིའི་གནམ་གཤིས་ཀྱི་ཚ་དྲོད་རྒྱས་པ་དང་བྱས་པ་ཡིན་ན་ལྡབ་གསུམ་གྱིས་བོད་ནང་ཆེ་བ་ཡོད་པ་དང་། དེ་བཞིན་བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་ཡང་2050ནང་ཚུད་བར་མུ་མཐུད་ནས་གནས་པ་ཡིན་ན། འཛམ་གླིང་གནམ་གཤིས་འགྱུར་ལྡོག་ལ་གནོད་སྐྱོན་ཆེན་པོ་ཐེབས་རྒྱུ་ཡིན་པ་གསུངས་སོང་བ་མ་ཟད། བོད་ནང་ལ་ད་ང་ཚོ་འཁྱགས་པ་ཡོད་བཞག་པ་འདི་མགྱོགས་པ་བཞུར་བ་ཡིན་པ་ཡིན་ན། གནས་སྐབས་རིང་ག་ལ་འཁྱགས་པ་བཞུར་བ་ལ་བརྟེན་ནས་ཆུ་ཁྲ་ལ་ཕྲན་བུ་འབེ་རུ་ཕྱིན་པ་ཡིན་ན། རྒྱུག་ཆུ་ཁག་ནང་ལ་མ་འོངས་པ་ལ་ཨེ་ཤ་ཡ་ཡོངས་ལ་ཡོད་པའི་ད་རྒྱུག་ཆུ་གནད་འགག་ཆེ་བ་10བཤད་བསྡད་དགོས། ད་ལན་འདི་ནང་ང་ཚོ་བཀོད་ཡ་ནང་ལ་ཆེ་ཤོས་རྒྱུག་ཆུ་ཆེ་ཤོས་དྲུག་ཟེར་ཡོད་རེད། འདི་གའི་ནང་ལ་ཆུ་ཉུང་ཞིང་བྱས་ཆུ་སྐམ་པ་ཡིན་པ་ཡིན་ན། ཨ་ནི་མི་ཐེར་འབུམ་གཅིག་ལྷག་གི་འཚོ་བ་སྐྱེལ་ཡ་གི་གནས་སྟངས་ལ་གནོད་སྐྱོན་ཆེན་པོ་ཞེ་དྲག་ཡོང་གི་རེད། བྱས་རྗེས་ཞུ་ཡ་གཅིག་དེ་རེད། ད་འདི་ཡོང་དགོས་དོན་འདི་ཕྱོགས་གཅིག་ནས་བོད་ནང་ལ་ཤིང་ནགས་ཡོད་བཞག་པ་འདི་ག་ཚོད་མང་ང་གཏུབ་པ་ཡིན་ན་ཡང་། དེ་གིས་ཀྱི་གནོད་སྐྱོན་ཆེ་ཡོང་གི་འདུག་ འདི་ཐོག་ལ་ཨ་ནི་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ཤིང་ནགས་གཏུབ་ཡ་འདི་ལ་དམ་དྲག་གནང་དགོས་ཡ་དང་བཀག་སྡོམ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། གཉིས་པ་འདི་རྒྱ་ནག་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་ནག་གཞུང་ལ་འདི་ཐོག་ལ་འབོད་སྐུལ་ནན་ཏན་ཐོག་ནས་ཞུ་ཡ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་སྲིད་སྐྱོང་མཆོག་གིས་ད་རེས་ཀྱི་ལས་འགུལ་དེའི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ལྷོ་སྣེ་དང་བྱང་སྣེ་གཉིས་གནད་འགག་ཆེན་པོ་བརྩི་བ་གཞིར་བཟུང་བོད་མཐོ་སྒང་གི་ཁོར་ཡུག་དེ་ཡང་གལ་ཆེན་པོ་གཅིག་མཚུངས་ཤིག་ལ་བརྩིས་ནས་རྒྱལ་ཚོགས་ནང་དུ་གླེང་སློང་གིས་གྲུབ་འབྲས་ཐོན་པ་གནང་སྐྱོང་ཡོང་བའི་ནན་སྐུལ་ཞུས་སོང་བ་མ་ཟད། རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་རྒྱ་ནག་གཞུང་ལ་བོད་ནང་ཁོར་ཡུག་གཏོར་སྐྱོན་གྱི་ལས་གཞི་ཁག་མཚམས་འཇོག་བྱ་རྒྱུར་ཤུགས་སྣོན་སྤྲོད་དགོས་པ་ཡང་འབོད་སྐུལ་ཞུས་སོང་། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་ཞུ་ཡ་དེ། འཛམ་གླིང་ནང་ལ་བོད་འདི་རི་མཐོ་ཤོས་གཅིག་པོ་མ་རེད། ཁོར་ཡུག་ཐོག་ནས་གལ་ཆེ་ཤོས་རེད་བརྩི་དགོས་ཀྱི་འདུག་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ནས་ཨིསྟ་ཏི་མོར་རེད། ཨ་ཅེ་རེད། ནོར་ཐརན་ཨའི་ལན་རེད། འདི་གའི་སྒང་ལ་ཐེ་བྱུས་གནང་བྱས། གྲུབ་འབྲས་ཡིན་པ་ཡིན་ནའི་ཡང་ཡག་པོ་སྨིན་ཡོད་རེད། འདི་གའི་ལ་བསྔགས་བརྗོད་ཞུ་ཡ་ཡིན། ད་བོད་སྒང་ལ་གནང་རོགས་གནང་ཅེས་ཞུ་ཡ་ཡིན། དམིགས་བསལ་ཁོར་ཡུག་འདི་ཆབ་སྲིད་དང་འབྲེལ་བ་མེད་པ་ཅིག་རེད། ཁོར་ཡུག་འདི་བོད་ཀྱི་ཁོར་ཡུག་འདི་ཨ་ནི་འཛམ་གླིང་ནང་ལ་དམིགས་བསལ་ཨེ་ཤ་ཡ་ནང་ལ་མི་ཐེར་འབུམ་གཅིག་ལྷག་གི་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་བཞག་པ་ཅིག་འཛམ་གླིང་གི་ཁོར་ཡུག་དང་འབྲེལ་བ་ཡོད་དུས་སྒང་འདི་སྒང་ལ་ངེས་པར་དུ་ཐེ་བྱུས་གནང་རོགས་གནང་བྱས་བྱས་ང་ཚོས་འབོད་སྐུལ་ནན་ཏན་ཞུ་ཡ་འདི་ཡིན། གཞི་རྩའི་Tibet Climate Action for Roof of the World འམ་བོད་དེ་འཛམ་གླིང་གི་ཐོག་ཡིན། དེར་བརྟེན་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་གནང་རོགས་ཅེས་པའི་རྒྱལ་སྤྱིའི་ཁྲོད་ལ་སྤེལ་རྒྱུའི་ལས་འགུལ་དེ་ཡང་དེ་རིང་ནས་དབུ་འཛུགས་ཀྱིས་རིང་མིན་ཟླ་བ་རྗེས་མའི་ཕྱི་ཚེས་29བར་སྤེལ་རྒྱུ་རེད་འདུག་དེའི་སྐོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་གསུངས་དོན། བོད་མཐོ་སྒང་དེ་ལ་གལ་ཆེན་པོ་ཡིན་པར་ངོས་འཛིན་བྱས་ཡ་དེ་བོད་མཐོ་སྒང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་སྐབས་ཀྱི་ཆ་ཤས་གཙོ་བོ་བྱེད་དགོས་ཟེར་ཡ་གི་དེ་ལ་རྒྱབ་སྐྱོར་ཡོད་ཟེར་ཡ་གི་རང་རང་སོ་སོ་གི་རྒྱབ་སྐྱོར་ཡོད་ཟེར་ཡ་གི་དེ་འདྲའི་འབོད་སྐུལ་ཞུས་ནས་རང་རང་སོ་སོ་གི་ཕེ་སི་བུག་དང་ཊུ་ཝི་ཊར་ཐོག་ལ་དེ་འདྲའི་དེ་སོ་སོ་རང་རང་སོ་སོས་གང་ཐུབ་ཐུབ་ཅིག་མར་བཀྲམ་དགོས་ཀྱི་ཡོད་རེད། དེ་བཀྲམ་པ་ཡིན་ན་ང་ཚོ་རང་བཞིན་གྱིས་བོད་མཐོ་སྒང་གི་ལས་འགུལ་དེ་ཤུགས་ཆེན་པོ་ཁྱབ་འགྲོ་གི་ཡོད་རེད། ད་གཉིས་ནས་ཡང་ང་ཚོས་ཀྱི་དོ་ཞིག་ནས་ལག་པ་གནམ་ལ་ཡར་བཀྱགས་ནས་དེ་ག་རེ་མཚོན་གྱི་ཡོད་ལབ་ན་བོད་མཐོ་སྒང་ནས་མཚོན་གྱི་ཡོད་རེད། ང་ཚོས་ད་ལྟ་གོང་ས་མཆོག་བཀའ་སློབ་གནང་བཞག་པ་ཡོད་རེད། ག་རེ་གནང་ཡོད་ཟེར་ན། ས་ཡི་གོ་ལ་ཆེན་མོ་དེ་ང་ཚོའི་ཁྱིམ་ཁོ་ན་དེ་རེད། ཁྱིམ་དེ་ཡི་གི་ཐོག་ལྟ་བུ་དེ་ཨ་ནི་བོད་མཐོ་སྒང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་མཐོ་སྒང་དེ་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོའི་ནང་འདི་གི་ཐོག་དེ་སྲུང་སྐྱོབ་བྱས་པ་ནང་བཞིན་རེད། ནང་གི་ཐོག་དེ་སྲུང་སྐྱོབ་ཡག་པོ་མ་བྱས་ན་ནང་ཐོག་ནས་ཐིགས་པ་བརྒྱབ་ན་ནང་བསྡད་ཐུབ་པ་ཟེར་ཡ་ཞིག་ང་ཚོ་བཤད་དེ་དེ་ནང་བཞིན་ཆགས་བསྡད་ཡོད། དེ་ཡིན་དུས་རྣམ་པ་ཚོ་ཚང་མས་དོ་ཞིག་ནས་ལག་པ་གཉིས་སོ་སོ་གི་མགོ་སྒང་ལ་དོ་ཞིག་འཁྱེར་བཞག་པ་ཡིན་ན་དེ་ང་ཚོ་བོད་མཐོ་སྒང་དེ་མཚོན་གྱི་ཡོད། བོད་མཐོ་སྒང་དེ་ད་ང་ཚོ་འཛམ་གླིང་ས་ཡི་གོ་ལ་ཡི་མགོ་ལྟ་བུ་དེ་སྲུང་སྐྱོབ་བྱེད་བསྡད་ཡོད་པ་འདི་འདྲ་ཞིག་བྱས་ནས་དེ་ཕེ་སི་བུག་དང་ད་ལྟ་ངོ་དེབ་དང་ཨ་ནི་ཊུ་ཝི་ཊར་དེ་འདྲའི་ཐོག་ལ་གང་མང་མང་ཞིག་ཁྱབ་ཐུབ་པ་དང་བྱུང་ན་ཨ་ནི་ང་ཚོའི་ལས་འགུལ་དེ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞིག་འདུག་རོགས་པ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག།